རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ཁ་བའི་མི་སྣའི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བཟང་མོ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2018ལོའི་ལས་བྱེད་ལས་དོན་གཟེངས་ཐོན་གཟེངས་རྟགས་བཞེས་མཁན་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་བདེ་སྐྱིད་ཁང་གསར་དོན་གྲུབ་ཚེ་རིང་ལགས་དང་། ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལས་ཐོག་ངག་དབང་ཆོས་ལྡན་ལགས་གཉིས་གདན་འདྲེན་ཞུས་རྗེས་ཁོང་རྣམ་ཚོའི་ཕྱག་ལས་དང་འབྲེལ་བའི་སྐོར་ལ་ཡ་བཀའ་མོལ་ཞུ་ཡས་ཡིན། རྣམ་པ་ཚོ་གཉིས་ཆར་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་ཚོ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་ཞུ་ཡས་ཡིན། ཐོག་མ་དོན་གྲུབ་ཚེ་རིང་ལགས་ནས་དབུ་འཛུགས་གནང་རོགས་གནང་། དང་པོ་དེ་ལ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཆུང་དུས་སྐྱེས་ས་དེ་ང་འབྲུག་ནས་སྐྱེས་རྒྱུ་ཡིན། ཨ་ནི་འཚར་ལོངས་དེ་རྒྱ་གར་ནང་བྱེད་རྒྱུ་བྱས། ཨ་ནི་སློབ་གྲྭ་དེ་མ་སུ་རི་བོད་ཁྱིམ་དང་ཨ་ནི་མ་སུ་རི་གཏན་སློབ་བྱས། ཨ་ནི་དེ་རྗེས་ལ་ཡང་མཐོ་སློབ་དེ་ཅན་དི་གར་མཐོ་སློབ་ནས་ཐོན་པ་ཡིན། ཨ་ནི་དེ་ཐོན་ཚར་བའི་རྗེས་ལ་ཡང་གཞུང་གི་སྲི་ཞུ་བའི་ལས་བྱེད་ནང་ལ་ཡང་ཨ་ནི་མཉམ་ཞུགས་བྱས། ཨ་ནི་དེ་རྗེས་ལ་ཡང་ཨ་ནི་ཅིག་གི་ཕལ་ཆེར་95ནས་གང་ལྟར་སྲི་ཞུ་བའི་ནང་ལ་ཡང་མཉམ་ཞུགས་གང་ལྟར་འཛུལ་བ་ཡིན་པ་ལ། དེ་ནས་བྱས་ནས་གང་ལྟར་ཕལ་ཆེར་ལོ་18ལྷག་ཙམ་ཅིག་ད་ཕྱོགས་མཐའ་གཞིས་ཆགས་ཁག་ད་འདྲ་མིན་ནང་ལ་ཡང་ད་ཅིག་གཞུང་གི་ལས་རིམ་སྣ་ཚོགས་སྒང་ལ་ཡང་ད་ལས་ཀ་ཅིག་འདུག་བྱས་བསྡད་ཡོད། ཨ་ནི་ད་ཕལ་ཆེར་2014ནས་བྱས་ནས་2014གི་ལོ་མཇུག་ནས་བྱས་ནས་ད་ནང་སྲིད་ལས་ཁུངས་ལ་ཚུར་གནས་སྤོས་གནང་བ་རེད། དེ་སོང་ཙང་14ནས་བྱས་ནས་ད་ལྟ་བར་དུ་ད་ནང་སྲིད་ལས་ཁུངས་ནང་ལ་ཡང་ཨ་ནི་ད་དྲུང་གཞོན་གྱི་འདུག་སེ་ལས་འགན་འཁྱེར་ནས་འདུག་སེ་བསྡད་ཡོད་ཟེར་ན་ད་ངའི་ལོ་རྒྱུས་སྙིང་བསྡུས་འདྲ་བོ་ཞིག་འདུག་སེ་ཡིན། དེ་ནས་ངག་དབང་ཆོས་ལྡན་ལགས་ཤིག་ངོ་སྤྲོད་གནང་རོགས་གནང་། ཐོག་མ་དེ་ལ་ད་རིང་ཁ་བའི་མི་སྣ་གི་དེ་ལས་རིམ་འདིའི་ཐོག་ལ་གསན་གཟིགས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་འཚམས་འདྲི་དང་ཨ་ནི་སྐུ་ཁམས་བཟང་ཞུ་ཡས་དང་། ང་ཆུང་དུས་1986ལོ་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ཨ་ནི་སྐྱེས་པ་བྱས། ཨ་ནི་དེ་འཚར་ལོངས་གཞིས་ཆགས་རང་བྱས། གཞུག་གུ་ཨ་ནི་གཞི་རིམ་འོག་མ་ནས་ཨ་ནི་སློབ་གྲྭ་འགྲིམ་ས་དེ་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ནི་སློབ་གྲྭ་ཐོན་རྗེས་ཨ་ནི་མཐོ་སློབ་ཀྱི་གོ་སྐབས་མ་ཤེས་པ་བྱས་མ་ལེན་ནས་ཨ་ནི་ད་ང་རང་ཚོ་ད་རེས་ཁ་སང་ད་ལྟ་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་ལ་ནི་སེ་ལ་ཀུའི་ལྡེ་ར་ལྡུན་ལ་ཡོད་པ་བཞིན་པའི་དེའི་ཐོག་ལ་ནི་ངེད་ཀྱི་ཟུར་དུ་ད་ལྟ་ལས་རིགས་སྦྱོང་བརྡར་ཐོག་ལ་ལས་དྲུང་གི་སྦྱོང་བརྡར་ཐོག་ལ་ངས་ལོ་གཅིག་དང་ཕྱེད་ཀའི་གི་སློབ་སྦྱོང་བྱས། དེ་གཞུག་གུ་2008 ཕྱི་ལོ་2008ལོ་ལ་ནི་རྒྱ་གར་བྱང་ཤར་ཁུལ་གྱི་མེ་གྷ་ལ་ཡ་ས་གནས་ཤི་ལོང་ས་གནས་འགོ་འཛིན་ལས་ཁུངས་ལ་ནང་སྲིད་ལས་ཁུངས་བར་གཉིས་མའི་ཆོད་དོན་ཐོག་ལ་ལོ་གཅིག་རིང་ག་རྩིས་དྲུང་གི་གོ་སྐབས་ཐོབ། དེ་གཞུག་གུ་ནི་སྐལ་བཟང་གི་གོ་སྐབས་དེ་བརྒྱུད་ནས་ཨ་ནི་ང་ད་ལྟ་སྲི་ཞུ་བའི་གཞུང་ཞབས་ལས་བྱེད་ས་མིག་ཐོག་ལ་ཡིག་རྒྱུགས་བྱས་ནས་ནི་ཐོག་མ་དེ་2008ཀྱི་སྤྱི་ཟླ་10པ་ནས་ཨ་ནི་གཞུང་ཞབས་ངོ་མ་བསྐོ་བཞག་བྱས་ནས་ནི་གནས་སྤོས་དེ་གནས་སྤོས་དང་པོ་དེ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་ཉེ་འཁྲིས་སུ་ཡོད་པའི་ད་ལྟ་མན་ཌི་ས་གནས་འགོ་འཛིན་ལས་ཁུངས་ལ་ཨ་ནི་གནས་རིམ་རྒན་དྲུང་བྱས་ནས་ཨ་ནི་བསྐོ་བཞག་ཐོག་མ་དེ་དེ་འདྲ་ཆགས་རེད། མན་ཌི་ལ་ལས་འགན་ངོ་བོ་དེ་རྩིས་དྲུང་རྩིས་པ་དང་དྲུང་ཡིག་གཅིག་ལྕོགས་བྱས་ལོ་6ཅིག་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། དེ་གཞུག་གུ་ཨ་ནི་རྒྱ་གར་བྱང་ཕྱོགས་ཀྱི་ད་ལྟ་ལྡེ་ར་ལྡུན་ས་ཁུལ་གྱི་བདེ་སྐྱིད་གླིང་གཞིས་ཆགས་སུ་ཚུགས་པའི་དེ་ལ་ས་གནས་འགོ་འཛིན་ལས་ཁུངས་ཅིག་ཡོད་རེད། དེ་ལ་ནི་རྩིས་ཀྱི་ཉམས་མྱོང་གི་རྩིས་པ་ཅིག་དང་བཏང་ཡོད་དུས་ཙམ་པ་དེ་རྩིས་པ་བྱས་མཉམ་དུ་དེ་གཞུག་གུ་ལས་ཐོག་གནས་རིམ་འཕར་ནས་ནི་ལས་དྲུང་གི་གོ་སྐབས་ཅིག་རག་དེ་ད་ད་ལྟའི་ཆ་ནས་ཉེ་ཆར་ད་ལྟ་སྦེལ་ཀོབ་བདེ་སྐྱིད་སླར་གསོ་གཞིས་ཆགས་གསར་པ་ལ་ནི་ཁ་རྒྱུན་ལ་བཤད་སྲོལ་ཅིག་ཡོད་རེད། བདེ་སྐྱིད་སླར་གསོ་གཞིས་ཆགས་དེ་ལ་ནི་ངས་ལས་དྲུང་ལོ་གཅིག་མན་ཞིག་གི་ཡང་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་སོང་། ད་ད་ལྟ་ཆ་ནས་འདི་ལོ་གི་སྤྱི་ཟླ་6པའི་ཚེས་10ནས་ང་ནང་སྲིད་ལས་ཁུངས་ལ་གནས་སྤོས་དེ་སླེབས་བསྡད་ཡོད། ད་ལྟའི་ཆ་ཡང་ངེད་ཀྱི་ལས་ཀ་བྱེད་ས་དེ་ནང་སྲིད་ཀྱི་འཛིན་གཞི་ཚན་པ་ལ་ཡོད་ཞུ། ལགས་སེ། ཐུགས་རྗེ་གནང་། དེ་ནས་ད་དོན་གྲུབ་ཚེ་རིང་ལགས་ལ་ངས་བཀའ་འདྲི་ཞུ་ཡ་དང་པོ་དེ་དེ་ཡིན། དོན་གྲུབ་ཚེ་རིང་ལགས་འདྲ་བོ་ཡིན་པ་ན་1995ལོ་ལ་ཡ་གཞུང་ཞབས་ནང་ལོགས་ལ་ཐོག་མ་ཞུགས་འདུག་ད་འདས་པའི་ལོ་23ནང་ལོགས་ལ་ཡ་མང་ཆེ་ཤོས་ཅིག་ས་གནས་གཞིས་ཆགས་ཁག་ལ་ཕྱག་ལས་གནང་ཤག་དེའི་ཁྲོད་ནས་ཡང་མང་ཤོས་ཅིག་སོ་ནམ་ཞིང་ལས་ཡར་ཐོན་དང་ཚགས་ཚུད་ཡོང་ཡ་སྒང་ལ་ཐུགས་འགན་བཞེས་གནང་འདུག་ད་དེའི་ཁྲོད་ནས་ཁྱེད་རང་གི་ཐུགས་ཕན་གསོས་ཤོས་ཅིག་ག་རེ་བྱུང་གནང་སོང་། གཙོ་བོ་དེ་གཞུང་གི་ཐོག་མ་ཡ་ཅིག་ལས་ཀ་འཛུལ་བའི་སྐབས་སུ་ནས་སོ་སོའི་གི་ཆོད་སེམས་ནང་ལ་ག་རེ་འཁྱེར་ཡོད་ཟེར་ལབ་ཡོད་ན། ང་ལས་ཀ་འདིའི་སྒང་ལ་ཡ་འདོད་པ་བྱས་ཅིག་དང་འདི་གང་ཡོད་མ་རེད། གདམ་ག་གང་ཡོད་མ་རེད། གཞུང་གི་ག་པར་བཀོད་རྒྱ་བཏང་བའི་ནས་འདི་ལ་འགྲོ་ཡ་ཅིག་རེད། 95དེའི་སྐབས་སུ་ལ་ཡ། དང་པོ་བཏང་བའི་སྐབས་སུ་ལ་ང་ཧུན་སུར་གཞིས་ཆགས་ཀྱི་ལས་དྲུང་བཏང་བ་རེད། འདིའི་བརྒྱུད་ནས་ད་གང་ལྟར་ཧུན་སུར་ནང་ལ་ཡ་རྩིས་པ་བྱས་པ་རེད། མོན་གྷོ་ལ་མཉམ་དྲུང་བྱས་པ་དེ་འདྲའི་བརྒྱུད་རིམ་མང་པོ་ཅིག་ནང་ནས་ཡ། མང་ཤོས་འདྲ་བོ་ཅིག་ད་སོ་ནམ་ཞིང་པ་དང་གཞིས་ཆགས་ནང་གི་བདེ་སྡུག་གི་དཀའ་ངལ་ཐོག་ལ་ཡང་མང་པོ་ཅིག་ལས་ཀ་བྱས་ཡོད་རེད། སྐྱེ་ལྡན་སྲོལ་རྒྱུན་སོ་ནམ་དེ་གཞུང་གི་སྲིད་ཇུས་གཏན་འབེབས་བྱས་པ་ནས་བྱས་ད་འགོ་ལག་བསྟར་དུ་མ་སོང་ནས་ང་ཚོ་གི་གཞིས་ཆགས་ཁག་12ནང་ལ་ཡང་ཅིག་བཙུགས་པ་རེད། དེ་བཙུགས་པའི་སྐབས་སུ་ད་ང་རང་ངོས་ནས་ཡང་ཅིག་གི་དངོས་སུ་ཕ་གིར་མཉམ་ཞུགས་བྱས་ཞིང་པ་མཉམ་པོ་ལ་འབྲེལ་བྱས་པའི་སྐབས་སུ་ལ་ཡང་ད་ཕལ་ཆེར་2005ནས་ཡང་འགོ་ཚུགས་པ་ནས་བྱས་ནས་གང་ལྟར་2010གི་ད་ལྟ་བར་དུ་ང་ཚོ་སྲིད་ཇུས་རང་འཇགས་གནས་བསྡད་ཡོད་རེད། དེའི་ནང་ལ་ཡ་རྒྱབ་ལྗོངས་ཀྱི་ཕར་མིག་ལྟོས་ཤིག་ལྟ་དུས་ཙམ་པ་ལ་ཡ། ཨ་ནི་འདི་རླབས་ཆེན་གྱི་ད་ཅིག་གི་སྲིད་ཇུས་ཞེ་པོ་ཅིག་ཡིན་པ་ཅིག་དང་། དེའི་གི་ནང་ནས་ཡ་ད་དངོས་སུ་གི་ད་ཅིག་ཞིང་པ་ལ་ཡ་ཅིག་ཚད་འཇལ་མ་ཐུབ་པའི་གི་ད་ཅིག་གི་ཕན་ཐོགས་ཞེ་པོ་ཅིག་བྱུང་བཞག་བསམ་གྱི་འདུག་འདི་བྱུང་ཡས་འདི་ད་ཁོར་ཡུག་རེད། དམིགས་བསལ་གྱི་ས་རེད། དམིགས་བསལ་གྱི་ཆུ་རེད། འདི་གའི་ཐོག་ལ་ཡ་ཕན་ཐོགས་ཆེན་པོ་བྱུང་བཞག་པ་འདི་ད་དངོས་སུ་ད་ཞིང་པ་མ་གིའི་སྤུན་གསར་པ་ལ་བཙུགས་ནས་སོ་ནམ་ཞིང་ལས་ཐོག་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་མཉམ་པོ་ལ་ད་ང་ཚོས་བཀའ་བསྡུར་ཞུས་པའི་སྐབས་སུ་ལ་ཡ། དེ་སྔ་སའི་ནང་ལ་ཡ་སྟོན་ཐོག་སྐྱེས་མ་ལོག་པ་དེ་ད་ལྟ་དེ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་ལས་གཞི་འགོ་བཙུགས་ནས་དེ་འདྲའི་གི་སྐྱེ་ཐུབ་པའི་གི་བྱུང་བསྡད་པ་དེ་འདྲའི་གི་ད་ཅིག་གི་ལོ་རྒྱུས་ངོ་ར་འཕྲོད་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་འདི་ག་ཚང་མ་གི་ད་ཅིག་གི་གཞུང་གི་ལམ་སྟོན་རེད། དེའི་སྐབས་སུ་ལ་ཡ་སོ་སོ་རང་ཉིད་ཀྱི་ངོས་ཡིན་པའི་ནས་ད་ཅིག་གི་སོ་སོའི་ངོས་ནས་ཡ་ཅིག་ནུས་པ་དང་སོ་སོའི་འཇོན་ཐང་གང་ཡོད་པ་དེ་ཆ་ཚང་སྤུངས་བྱས་པའི་སྐབས་སུ་ལ་ཡ་ད་འདི་ཨ་ནི་རླབས་ཆེན་པོ་ཅིག་གཞིས་ཆགས་ནང་ལ་ཡ་ཁྱབ་སྤེལ་འགྲོ་ཐུབ་ཡོད་རེད། ད་ཁོ་ཅིག་གི་གྲུབ་འབྲས་ཆེ་ཆུང་ག་འདྲ་ཐོན་མིན་ལ་ཡ་ཁོ་གནས་ཚུལ་ཁག་ཁག་རེད། ཡིན་པ་ཡིན་པའི་ནི་འདི་འདྲའི་འདྲ་བོ་ཅིག་ལས་གཞི་འདི་འདྲའི་འདྲ་བོ་ཅིག་རྒྱ་ཆེན་པོ་ཅིག་སྒང་ལ་ཡ་ཨ་ནི་ཅིག་གི་ལས་ཀ་མཉམ་པོ་བྱས་ཀྱི་ཨ་ནི་ཅིག་བྱུང་བ་འདི་གི་ཨ་ནི་མི་མང་སྤྱི་ལ་ཡ་དམིགས་བསལ་གྱི་ང་རང་ཚོ་སོ་ནམ་ཞིང་ལས་ཀྱི་རྒྱུན་གནས་ཐུབ་པའི་སོ་ནམ་ཞིང་ལས་ལས་དེ་གལ་ཆེན་པོ་ཡིན་དུས་ཙམ་པ་དེའི་ཐོག་ལ་ཡ་ཏན་ཏན་ཅིག་གི་ད་ཅིག་གི་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་པ་འདི་ཨ་ནི་ང་རང་གི་ངོས་ནས་ཡ་ཅིག་སྐལ་བ་བཟང་པོ་ཞེ་པོ་ཞིག་ཡིན་བསམ་གྱི་འདུག་ལགས་སེ། ཨ་ནི་ངག་དབང་ཆོས་ལྡན་ལགས་འདྲ་བོ་ཕྱིན་པ་ཡིན་ན། ངག་དབང་ཆོས་ལྡན་ལགས་ད་ལྟ་ངོ་སྤྲོད་གནང་དུས་ཙམ་པ་ངག་དབང་ཆོས་ལྡན་ལགས་འདྲ་བོ་ཕྱིན་ན་མཐོ་སློབ་ལ་ཕེབས་ཡས་བྱུང་མི་འདུག་ར། ཡིན་པ་ཡིན་ནའི་ངག་དབང་ཆོས་ལྡན་ལགས་གཞིས་ཆགས་ལོ་10ནང་ལོགས་ལ་གཞིས་ཆགས་གསུམ་བཞི་ནང་ལོགས་ལ་ཕྱག་ལས་གནང་ཤུལ་རིང་ག་ལ་ཡ། བདེ་སྐྱིད་སླར་གསོའི་གཞིས་ཆགས་ནང་ལོགས་ལ་ཕྱག་ལས་གནང་པའི་སྐབས་ལ་ཡ། ས་གནས་འགོ་འཛིན་གྱི་ཐུགས་འགན་ཡང་བཞེས་འདུག་ཨ། ད་སྤྱིར་བཏང་ས་གནས་འགོ་འཛིན་གྱི་ཐུགས་འགན་དེ་ཚོ་མང་ཆེ་འགན་འཛིན་སྡེ་ཚན་གྱི་ལས་བྱེད་ཅིག་གི་ཐུགས་འགན་ར་ཆགས་ཡོང་གི་རེད་བ། ཐུགས་འགན་ཆེན་པོ་དེ་འདྲ་བཞེས་དུས་ཁྱེད་རང་ལ་སྐུ་ངལ་འདི་གས་འཕྲད་མ་སོང་ངས། ལགས་རེད། ངེད་ཀྱི་ད་ལྟ་གཞུང་ཞབས་ཀྱི་ལས་ཡུན་རིང་ལ་མང་བ་དེ་ས་གནས་ཁག་ལ་སྐོར་ར་རྒྱག་ཡ་དང་དེའི་ཞབས་ཕྱི་ཞུ་གོ་སྐབས་རག་ཡོད་རེད། དེ་ན་ད་ལྟ་ཉེ་བའི་ཆར་ནས་ན་ནིང་དུ་ཞུ་བ་ན། 2018་སྤྱི་ཟླ་6་པའི་ཟླ་མཇུག་ནས་བྱས་ནས་ཨ་ནི་ང་བདེ་སྐྱིད་སླར་གསོ་སྦེལ་ཀོབ་པའི་གཞིས་ཆགས་བདེ་སྐྱིད་སླར་གསོ་ལ་ལས་དྲུང་གི་ངོ་བོ་ཐོག་ལ་བསྐོ་བཞག་བྱས་ཡོད་རེད་དེ། ཡིན་ནའི་འདི་བར་སྐབས་ཅིག་ལ་ང་ཚོའི་ས་གནས་འགོ་འཛིན་གནས་སྤོས་དང་འཕོ་འགྱུར་སྐབས་དང་འབྲེལ་བའི་སྐོར་ལ་བསྐོ་བཞག་ཚབ་གསར་མགྱོགས་པོ་ཕེབས་མ་ཐུབ་ཚུལ་འདི་གི་བར་དེ་ལ་ནི་དུས་ཚོད་ཅིག་ད་ལྟ་འཛིན་སྐྱོང་བཀའ་ཤག་ངོས་ནས་དང་ནང་སྲིད་ལས་ཁུངས་ནས་བཀའ་འཁྲོལ་གཞིར་བཟུང་བྱས་ནས་ད་ཁྱུག་ཅིག་ས་གནས་འགོ་འཛིན་ངོ་མ་ད་མ་རེད་དེ། ངོ་ཚབ་འདྲ་བོ་བྱས་ནས་ཉི་མ་63་ཅིག་གི་དེ་ས་གནས་འགོ་འཛིན་ལས་དྲུང་ཡིན་གྱི་ཡིན་གྱི་ལ་ས་གནས་འགོ་འཛིན་གྱི་ལས་འགན་བསྐོ་བཞག་ཅིག་གནང་ཡོད་དུས་ཙམ་པ་དེ་འདྲ་ཅིག་ད་དཀའ་ངལ་གང་ཡང་འཕྲད་མ་སོང་བསམ་བསམ་འདྲ་བོ་བྱུང་། ག་རེ་ལབ་ན་དོན་ངོ་བོ་དེ་ང་རང་ཚོ་ས་གནས་ཁག་ཡིན་ན་རེད། ལས་ཁུངས་ནང་ལ་ལས་བྱེད་དཔུང་མང་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་དུས་ཙམ་པ་དེ་གི་རྒྱབ་སྐྱོར་དང་ཁོང་རྣམ་པ་ཚོས་ང་ལ་ག་དུས་ན་ཡིད་ཆེས་དང་དེ་འདྲ་ཅིག་ཡིན་དུས་ཙམ་པ་དེ་གི་དཀའ་ངལ་གང་ཡང་དམིགས་བསལ་འཕྲད་མ་སོང་དྲན་གྱི་འདུག་ད། ལགས་སེ། ཁྱེད་རང་ལ་དང་པོ་ཉིད་ལ་ཡ་དེ་འདྲའི་ཅིག་ཐུགས་འགན་བཞེས་དགོས་རེད་གསུང་དུས་ཙམ་པ་ལ་ཡ། ཁྱེད་རང་ལམ་སང་དང་ལེན་གནང་ཐུབ་སོང་། ཅིག་སེམས་པ་ལ་ད་མ་བདེ་བ་བྱུང་སྟེ་ཡང་དེ་ཡ་དེ་འདྲ་ཞུ་དགོས་ཡ་གི་གནས་སྟངས་འདྲ་བྱུང་མ་སོང་། ཁ་ཅིག་ལབ་ན་ང་རང་ཚོ་ད་ལྟའི་ཆ་ནས་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལས་ཁུངས་ལ་ལས་བྱེད་ཡོད་པ་ཆ་ཚང་ཅིག་ཕྱར་གྲུ་མཉམ་འདེགས་བྱས་ཚང་མ་ཁྲིམས་སྒྲིག་གཞི་དང་ལྡན་པ་ཅིག་ཡིན་དུས་འདི་ནང་བཞིན་ད་ལྟ་ཀེམ་སྤྱི་མི་རྒྱག་པའི་རྣམ་པ་ཚོ་ཕ་གི་བདེ་སྐྱིད་སླར་གསོ་ལ་གྲོང་སྡེ་16་ཡོད་རེད། སྦེལ་ཀོབ་གཞིས་ཆགས་16་གི་སྤྱི་མི་མི་མང་འཐུས་མི་སྤྱི་མི་རྣམ་པ་ཚོ་ཡིན་ནའི་གི་སྔར་རྒྱུན་ཕྱག་ལས་ག་རེ་གནང་ནའི་གི་ཅིག་གང་ཡིན་དང་ཡིན་ལབ་ནས་ང་རང་ཚོ་མཉམ་དུ་ཕྱར་གྲུ་མཉམ་འདེགས་བྱས་ནས་ནུས་པ་མཉམ་སྤུངས་ཐོག་ནས་ཕྱག་ལས་གནང་གི་ཡོད་དུས་ཙམ་པ་དེ་ཙམ་གྱི་ཐེ་ཚོམ་དང་ཅིག་སོ་སོ་ངོས་ནས་ག་ལ་འཚེར་སྣང་འདྲ་ཅིག་གང་ཡང་བྱུང་མ་སོང་ཞུ་ཡ་ཡིན། དོན་གྲུབ་ཚེ་རིང་ལགས་ལ་ང་དེ་ཅིག་བཀའ་འདྲི་ཞུ། དོན་གྲུབ་ཚེ་རིང་ལགས་ད་ཅི་གསུངས་སོང་། སྐྱེ་ལྡན་སོ་ནམ་སྒང་ལ་ཡ་ད་ཅིག་ནུས་པ་ཞེ་པོ་ཅིག་སྤུངས་ཡོད། འདི་སྒང་ལ་ཡ་ཁྱེད་རང་ཧ་ད་བློ་སྤོབས་ཆེན་པོ་ཡོད་ཟེར་བྱས་བྱས་གསུངས་གནང་སོང་། ད་ལྟའི་ཆ་ལ་ཡ་སྐྱེ་ལྡན་སོ་ནམ་གྱི་གནས་སྟངས་དེ་ཐོག་མའི་ཆ་ལ་ཡ་ད་ཅིག་འཆར་སྣང་ནང་བཞིན། སྲིད་ཇུས་ཀྱི་འཆར་སྣང་ནང་བཞིན་ཅིག་ཡོད་ན། ད་ལྟའི་ཆ་ལ་ཡ་ད་ཅིག་གདོང་ལེན་གནང་དགོས། སྐྱེ་ལྡན་སོ་ནམ་དང་འབྲེལ་བའི་སྒང་ལ་ཡ་གདོང་ལེན་གནང་དགོས་ར་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་འདི་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་སྲིད་ཇུས་འདི་གཏན་འབེབས་གནང་ཡ་འདི་སྔོན་མ་ད་ཅིག་གི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་བཀའ་ཤག་སྐབས་12ཀྱི་སྐབས་སུ་ལ་འགོ་ཚུགས་པ་ཅིག་རེད། 2002་ཀྱི་འགོ་སྟོད་ནས་འགོ་ཚུགས་ཡོད་རེད། འདིའི་ཐོག་ལ་ཡ། རྩ་བའི་སྐབས་དེ་དུས་སྐབས་སུ་ད་ང་རང་གི་ཕྱི་མིག་ལྟ་དུས་ཙམ་པ་ལ་ཡ། སྐྱེ་ལྡན་སྲོལ་རྒྱུན་སོ་ནམ་འདི་སྲིད་ཇུས་འདི་ཕྱི་དྲགས་བཞག་བསམ་གྱི་ཡོད་རེད་ད། སྐབས་དེ་དུས་སྐབས་སུ་ལ་ཡ་ཕལ་ཆེར་80་གྱ་གྲངས་དེ་འདྲ་ཅིག་གི་ནང་ལ་ཡ་གལ་སྲིད་ང་ཚོ་འགོ་ཚུགས་ཡོད་པ་ཡིན་ན། ཏན་ཏན་ད་ལྟ་ང་ཚོ་གནས་ལུགས་མ་འདྲ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་མི་སྐབས་དེ་ལ་དགོས་དབང་མང་པོ་ཞིག་གཟིགས་ནས་དེ་གནང་བ་དེ་ཞེ་དྲག་ཡག་པོ་རེད། རླབས་ཆེན་གྱི་ཅིག་གི་དེ་འདྲ་རེད། དེ་གི་ནང་གི་ད་ཅིག་དགོས་པ་དང་དམིགས་ཡུལ་དང་དེ་ག་ཅིག་གཟིགས་པ་ཡིན་པ་ཡིན་ན་ཚང་མའི་གི་ཡིད་འཕྲོག་ཡ་ཐུབ་ཡ་དང་དེ་འདྲའི་གི་དངོས་ཡ་དེ་ཡོད་རེད། ད་དངོས་སུ་ལག་བསྟར་བྱེད་ཐུབ་པ་ཡིན་པ་ཡིན་ན། ད་ཡིན་པ་ཡིན་ན་ད་ལྟའི་གི་ད་ཅིག་གི་སྤྱི་ཡོངས་ཀྱི་གནས་སྟངས་ཞུས་པ་ཡིན་པ་ཡིན་ན། ང་ཚོའི་གི་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་སྲིད་ཇུས་འདི་གོམ་པ་རྒྱག་ཡའི་སྐབས་སུ་ལ་ཡ་རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་ཡ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་སྲིད་ཇུས་འདི་མངའ་སྡེ་ཁ་ཤས་ཅིག་གི་ནང་ལ་ཡ་ མདུན་སྐྱོད་ཏོག་ཙམ་བྱས་ཡོད་རེད་མ་གཏོགས་ཤུགས་ཆེན་པོ་འགྲོ་ཡོད་མ་རེད། གཅིག་དེ་རེད། གཉིས་དེ་ནི་སྐབས་དེ་དུས་སྐབས་སུ་ལ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་ནང་ལ་ཡ་འདི་གི་ཐོན་སྐྱེད་བཟོས་བཞག་པའི་གི་འདི་ལོངས་སྤྱོད་བྱེད་མཁན་དེ་ཞེ་པོ་དཀོན་པོ་རེད། ཨ་ནི་འདི་གི་ཁྲོམ་ར་དེའི་གནས་སྟངས་དེ་དཔེ་སྐྱོ་བོ་རེད། རྒྱ་གར་ནང་སྐབས་དེ་དུས་ཡོད་མ་རེད། ཞེ་དྲག་ཡོད་རེད་དེ་ཉུང་ཤས་རེད། དེ་དུས་ཙམ་པ་ལ་ཡ་གཅིག་བྱས། འདིའི་སྒང་ལ་ང་རང་ཚོ་བོད་པ་ཁོ་རང་གི་སྤྱི་ཚོགས་ཀྱི་ནང་ལ་ཡ་སོ་ནམ་ཞིང་ལས་ཐོག་ལ་ཡ་དོ་སྣང་བྱེད་མཁན་འདི་ལོ་རེ་ནས་ལོ་རེ་བཞིན་ཉུང་ཕྱིན། ད་འདི་ལ་རྒྱུ་དང་རྐྱེན་མང་པོ་ཡོད། འདི་ག་ཚང་མ་འགྲེལ་བཤད་ཞུས་པ་ཡིན་པས་ན་དུས་ཚོད་ཆ་ནས་འདང་གི་མ་རེད། དེ་དུས་ཙམ་པ་དེ་འདྲའི་གི་ཆ་ནས་ང་ཚོའི་གི་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་སྲིད་ཇུས་གཏན་འབེབས་གནང་བ་དང་། གཞིས་ཆགས་ནང་ལ་ཡ་སོ་ནམ་ཞིང་ལས་ཐོག་ལ་ཡ་དོ་སྣང་བྱེད་མཁན་དེ་ཇེ་ཉུང་དུ་ཇེ་ཉུང་ཕྱིན་པའི་དེ་འདྲའི་རྐྱེན་ནི་ཨ་ནི་གཞུང་ལ་ཡ་སྐུ་ངལ་མང་པོ་ཞིག་བྱུང་ཡོད་པ། ད་དེ་ལག་བསྟར་བྱེད་ཡ་ལ་ཡ། ཡིན་པ་ཡིན་པ་ཡིན་ནའི་སྐུ་ངལ་བྱུང་མིན་ལ་མ་ལྟོས་པའི་ད་ད་ལྟ་བར་དུ་སྲིད་ཇུས་དེ་མུ་མཐུད་ནས་རྒྱུན་གནས་ཐུབ་ཡོད་རེད། དེའི་ཐོག་ལ་ཡ་ད་བཀའ་ཤག་སྐབས་གོང་རིམ་ད་གོང་མ་མང་པོ་ཅིག་གི་ཐོག་ནས་ཡ་ད་ལྟའི་བར་དུ་བཀའ་ཤག་བར་དུ་ལ་ཡ་མུ་མཐུད་ནས་རྒྱུན་བསྲིངས་ཡོད་རེད། ད་ནི་དེའི་ནང་ལ་ཡ། ད་འདི་ནང་མཐུན་རྐྱེན་གཞུང་གི་ངོས་ནས་ཡ་མཐུན་རྐྱེན་སྦྱར་དགོས་ཡ་དང་ལམ་སྟོན་ཞུ་དགོས་ཡ་དེ་དེའི་ཐོག་ལ་ཡ་ད་ལམ་བར་དུ་མུ་མཐུད་ནས་ཞུ་བསྡད་པ་རེད། དེའི་ཐོག་ལ་ཕལ་ཆེར་ཆད་ལྷག་འདྲ་བོ་ཞིག་གང་ཡང་ཕྱིན་ཡོད་མ་རེད་བསམ་གྱི་འདུག་ཚང་མ་ཞུས་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ག་བའི་ནང་ལ་འཐུས་ཤོར་ཡོད་རེད་ལབ་པ་ཡིན་པ་ཡིན་ན། ཁྲོམ་རའི་སྒང་ལ་འཐུས་ཤོར་ཕྱིན་ཡོད་རེད་ད། ལགས་སེ། དེ་ནས་ངག་དབང་ཆོས་ལྡན་ལགས་ངས་འདི་ག་འདྲ་ཞུ། ངག་དབང་ཆོས་ལྡན་ལགས་འདྲ་བོ་བྱས་ན་མེ་གྷ་ལ་ཡ་ནས་འགོ་བཙུགས་གནང་འདུག་ཨ་ལ། མེ་གྷ་ལ་ཡ་འདྲ་བོ་བྱས་པ་ཡིན་ན་བོད་མིའི་གཞིས་ཆགས་ལ་བརྩིས་པ་ཡིན་ན་ས་ཆ་ཆུང་ཆུང་ཅིག་རེད་བ། ཡིན་ནའི་མཐའ་མ་དེ་ད་ལྟ་དབུས་ལ་ཡ་མ་ཕེབས་གོང་ལ་ཡ་བདེ་སྐྱིད་སླར་གསོའི་གཞིས་ཆགས་གསུང་དུས་ཙམ་པ་ད་ཡང་གཞིས་ཆགས་ཆེ་ཁག་ཅིག་ཆགས་ཡོང་གི་རེད་བ། ཁྱེད་རང་གཞིས་ཆགས་ཆུང་ཆུང་ནས་ཆེ་ཁག་ལ་ཕེབས་པའི་ཁྲོད་ཀྱི་ཉམས་མྱོང་དམིགས་བསལ་དེ་འདྲ་ག་རེ་ངོ་སྤྲོད་གནང་ཡ་ཡོད་ན། ཉམས་མྱོང་ད་ལྟ་ལན་རིང་ག་ད་ག་རང་གསུངས་པ་འདི་རེད། ཕྱོགས་མཐའ་ཁག་ལ་མང་ག་ཞབས་ཕྱི་ཞུ་གོ་སྐབས་རག་ཡོད་དུས་ཙམ་པ། ད་ངེད་ཀྱི་ལས་ཡུན་ལོ་10་ལྷག་ཅིག་ལ་བགོ་བཤའ་འདྲ་བོ་བརྒྱབ་ན་ལོ་5་ཅིག་ངེད་ཀྱི་ཁ་ཐོར་ས་གནས་དུ་ལ་ཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་སོང་། ཞུ་བ་ཡིན་ན་ད་ལྟ་དང་ཐོག་དེ་མེ་གྷ་ལ་ཡ་ཤི་ལོང་ས་གནས་འགོ་འཛིན་ལས་ཁུངས་དེ་ཁ་ཐོར་འཚོ་བ་རང་སྐྱོང་སྡེ་ཚན་ཅིག་རེད། འདི་གཞུག་གུ་བྱང་ཕྱོགས་ཁུལ་ལ་ད་ལྟ་མན་ཌིའི་ཁྱབ་ཁོངས་བོད་མི་ས་གནས་འགོ་འཛིན་ལས་ཁུངས་དེ་ཡང་སོན་མཚོ་མོན་གསུམ་ལ་ང་ཚོ་མཚོ་པདྨ་ཉེ་ཁུལ་དེ་འོན་ཏེ་དེ་ཁ་ཐོར་གཞིས་ཆགས་གཏན་འཇགས་མེད་དུས། བྱས། དེ་གཞུག་གུ་ལོ་5་རྗེས་ལ་ངེད་ཀྱི་ལས་ཡུན་རྗེས་མ་དེ་ལ་ལྡེ་ར་ལྡུན་དེ་ཡང་ཁ་ཐོར་རིམ་པ་གང་ཞིག་ལ་བདེ་སྐྱིད་གླིང་དེ་གཞིས་ཆགས་ཡིན་དུས། ད་ཆ་ཉེ་བའི་ཆ་ནས་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་གཞིས་ཆགས་དེ་གཞིས་ཆགས་སོ་ནམ་གཞིས་ཆགས་ཅིག་ཡིན་དུས། དེ་ལ་ཉམས་མྱོང་མ་འདྲ་ཅིག་དངོས་གནས་ཚོར་བ་བྱུང་སོང་། ཁ་ཐོར་ལ་ལས་ཀ་བྱེད་དུས་ཙམ་པ་ཅིག་རྒྱང་ཐག་རིང་བའི་རྐྱེན་གྱིས་ཡིན་ནའི་རེད། ཅིག་ཁ་ཐོར་ཁོ་རང་གི་འཚོ་བ་རང་སྐྱོང་དང་དེ་སྤོ་བའི་ཉམས་མྱོང་ཁག་ཁག་ཅིག་བྱས། ད་ད་ལྟ་གཞིས་ཆགས་ཁག་ཡིན་ན་ཀེམ་ཚང་མ་རུག་རུག་འདྲ་བོ་ཅིག་ཡོད་དུས་ཙམ་པ་ཅིག་དམིགས་བསལ་ཅིག་ག་རེ་ལས་འགུལ་སྤེལ་ན་སྤེལ་བདེ་བོ་བྱས། མི་མང་མཉམ་དུ་ཅིག་དུས་ཚོད་བཏང་ནས་བཏང་བདེ་བོ་ཉེ་འཁོར་འདྲ་མེད་དུས། དེ་འདྲ་ཅིག་ལ་ནི་དམིགས་བསལ་ཅིག་ཉམས་མྱོང་གསར་བ་ཅིག་དང་། ཡང་ད་ལྟའི་ཆ་ནས་མཉམ་འབྲེལ་སྡེ་ཚན་འདི་སྐོར་ལ་མཉམ་འབྲེལ་སྡེ་ཚན་ལས་ཅིག་ང་ཚོ་བདེ་སྐྱིད་སླར་གསོ་ལས་སྡེ་ཚན་ཁག་15། མཉམ་འབྲེལ་སྡེ་ཚན་ཁག་15་ཡོད་པ་ནང་བཞིན་བདེ་སྐྱིད་སླར་གསོ་གཞིས་ཆགས་དེ་ཡང་མཉམ་འབྲེལ་སྡེ་ཚན་གཅིག་ཆགས་བསྡད་ཤག་དེ་དུས་མཉམ་འབྲེལ་གཞིས་མཉམ་གཉིས་ག་དུས་ནས་ང་ཚོས་ལས་ཀ་ཕྱག་ལས་གནང་དུས་ཙམ་པ་མཉམ་དུ་བྱས་ནས་ལས་ཀ་གནང་གི་དུས། མཉམ་འབྲེལ་སྐོར་ལས་ཅིག་ད་མི་ཉུང་བ་ཅིག་སྔོན་མ་ཁེ་པོ་ཅིག་གོ་བ་ཙམ་མ་ཞིག་རྒྱབ་ལྗོངས་གང་ཤེས་ཀྱི་མེད་དུས། ད་ད་ལན་ང་ལ་དུས་ཡུན་ཆུང་ཆུང་ཅིག་ནང་བདེ་སྐྱིད་སླར་གསོ་ཞབས་ཕྱི་ཞུ་ཞུ་རིང་ང་དེ་ལ་གཞིས་ཆགས་སོ་ནམ་སྐྱེ་ལྡན་གཞིས་ཆགས་མཉམ་དུ་ལ་ཨ་ནི་མཉམ་འབྲེལ་གྱི་ཉམས་མྱོང་ཅིག་ག་ལ་གང་འཚམ་ཅིག་གོ་རྟོགས་འདྲ་བོ་ཅིག་བྱུང་སོང་བསམ་བསམ་འདྲ་བྱུང་སོང་ལ། ལགས་སེ། དེ་དོན་གྲུབ་ཚེ་རིང་ལགས་ངས་དེ་ཅིག་ག་ཞུ་ན་ངའི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་དོན་གྲུབ་ཚེ་རིང་ལགས། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་ཡ་རླུང་འཚུབ་དྲག་ཆར་རླུང་འཚུབ་ཏི་ཏི་ལི་ཟེར་བརྒྱབ་དུས་ཙམ་པ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རང་བྱས་ནས་ཕེབས་འདུག་བ། ད་གནས་སྟངས་འདི་འདྲའི་སྐབས་ལ་ཡ་ད་ཅིག་མི་མང་ཁྲོད་ལ་ཡ་དངངས་འཚབ་དང་དེ་འདྲའི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གདོང་ལེན་གནང་ག་ཕེབས་པའི་ཁྲོད་ལ་ཡ་ཁྱེད་རང་ལ་བློ་སྐྱེད་གསར་པ་ཡིན་ནའི་རེད། ཡང་སྔོན་འགོག་གནང་ཡས་ཀྱི་ཐབས་ཤེས་བཟང་པོ་དེ་འདྲའི་ག་རེ་བྱུང་ཡོད་ན། ད་དེ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་ཡ་དྲག་ཆར་གྱི་རླུང་འཚུབ་ཀྱི་གནོད་སྐྱོན་དེ་ད་ཕལ་ཆེར་འདས་པའི་ལོ་10་ནང་ལ་ཡ་ཡང་སེ་ཡང་སེ་འདྲ་བོ་ཅིག་འདུག་བྱུང་བསྡད་ཡོད་རེད། ད་ཕལ་ཆེར་སྤྱིར་བཏང་གི་གོང་རིམ་ལ་ཡ་ང་ཚོ་བཀའ་བསྡུར་བྱུང་ཡོད་རེད། ནང་སྲིད་ལས་ཁུངས་ངོས་ནས་ཡ་འཆར་གཞི་ག་རེ་ཞུས་པ་ཡིན་ན། ད་ཅིག་དེ་འདྲའི་གི་དྲག་ཆར་རླུང་འཚུབ་དེ་འདྲ་བྱུང་བའི་སྐབས་སུ་ལ་ཡ་ས་གནས་ཁོ་རང་གི་འབབ་པའི་གི་དྲག་ཆར་རླུང་འཚུབ་ཀྱི་གནོད་མ་སྐྱེལ་བའི་གི་སྟོན་ཐོག་གི་རིགས་ག་རེ་བཏབ་ཡོད་མེད། འདི་གི་ཐོག་ལ་ང་ཚོ་དཔྱད་ཞིབ་ད་ལྟ་འགྲོ་བཞིན་པ་ཡིན། འདི་འདྲ་བྱུང་བ་ཡིན་པས་ན་ཨ་ནི་འདི་གི་འབབ་པའི་གི་ད་ཅུང་མ་ཁ་སང་ན་མ་རྒན་སེང་གི་གཟུགས་པོ་རིང་པོ་རེད། གཟུགས་པོ་རིང་པོ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གཟུགས་པོ་རིང་པོ་སྟོན་ཐོག་དེ་ཡར་སྐྱེས་པ་ཡིན་པས་ན་རླུང་དང་དྲག་ཆར་བརྒྱབ་པ་ཡིན་པས་ན་ཁོ་མར་ཅིག་བསྙལ་སོང་ན་འབྲས་བུ་རག་ཡ་མི་འགྱོ་ཅོག་རེད། ཡང་ཁོ་རང་ཅིག་གི་གཟུགས་པོ་ཆུང་ཆུང་ཡོད་བསྡད་པ་ལ་ཡང་འབྲས་བུ་ཡག་པོ་ཐོབ་བསྡད། ཡང་ཡིན་ན་རླུང་བུ་དང་དེ་བརྒྱབ་པའི་སྐབས་སུ་ལ་ཡང་དེ་འདྲའི་གི་ཐོག་ནས་ཡང་ཅིག་སྟོན་ཐོག་གི་འབྲས་བུ་བཏགས་བཞག་པ་དེ་ལ་གནོད་སྐྱོན་མ་སྐྱེལ་བ་རེད། དེ་འདྲའི་ཐོག་ལ་ཡང་ང་ཚོའི་ངོས་ནས་ཡང་དཔྱད་ཞིབ་བྱས་པ་ཡིན། དཔྱད་ཞིབ་བྱས་ནས་འདི་འདྲའི་ཐོག་ལ་ཡང་ཕལ་ཆེར་གྱི་ཐབས་ལམ་མ་སོང་ཐབས་ཇུས་ཁ་ཤས་ཅིག་ད་ང་ཚོ་ད་ལྟ་ཝོག་ཊར་མ་སོང་ནས་བྱས་ནས་ད་དེ་འདྲ་ཅིག་ལམ་སྟོན་ཅིག་ཕུལ་དགོས་བསམ་བསྡད་ཅིག་ཡོད། ད་སྐུ་མཁྱེན་དགོངས་དག་རྣམ་པ་ཚོ་ངེད་ཅག་ལོ་ལ་ད་ལོ་མང་པོའི་ཉམས་མྱོང་ཡོད་དུས་ཙམ་པ་ལ་ཡ་གསུང་ཡས་མང་པོ་ཞུ་ཡོད་ཀྱི་རེད། ཡིན་ནའི་ང་ཚོ་དེ་ད་རིང་དུས་ཚོད་ཀྱི་རྐྱེན་པས་དེ་མཇུག་སྒྲིལ་འོ་ཁེ་སི་ར། རྣམ་པ་ཚོ་གཉིས་ཀས་ད་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་སླད་མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་དང་བཀྲ་ཤིས་བདེ་ལེགས།